དེ་འཛིན་གྲྭ་སྙན་ངག་གི་ཕ་ཁྱིམ་མི་ཡུལ་དུ་བལྟམས་ནས་བགྲང་བྱ་དྲུག་འཁོར་བའི་མཛད་སྒོ། ངག་རིག་སྨྲ་བའི་བཞད་སྒྲ་ཞེས་པ་འདི་ད་ལྟ་མཇུག་བསྡུ་ལ་ཉེ་བའི་སྐབས་འདིར། བོད་ཕྱི་ནང་ཀུན་ན་མཚན་སྙན་གྱི་བ་དན་དགུང་དུ་གཡོ་བའི་གཉན་པོའི་གཡུ་རྩེའི་བུ་རྒྱུད་གླུ་བ་གྲགས་ཅན་ཤེར་བསྟན་གྱིས། ཐེངས་འདིའི་མགོ་མཇུག་བར་གསུམ་དུ་མཉམ་ཞུགས་གནང་མཁན་དང་རྒྱབ་སྐྱོར་བྱེད་མཁན། དཀའ་ལས་རྒྱག་མཁན། མདོར་ན། དྲ་ཚོམས་འདིར་བཞུགས་པའི་ཚོགས་མི་ཚང་མ་ལ། བཀྲ་ཤིས་བདེ་ལེགས་ཞུ་བ་དང་། ང་ཚོའི་ཕ་ཁྱིམ་གྱི་མཛད་སྒོ་འདི་མགོ་བཀྲ་ཤིས་ཤིང་མཇུག་བདེ་ལེགས་ངང་གྲུབ་པའི་དགའ་སྟོན་དུ། གླུ་བ་ཤེར་བསྟན་ཁོང་གིས་ང་ཚོ་ལ་གླུ་གཞས་སྙན་མོ་ཞིག་གཏོང་རྒྱུ་རེད། ཚང་མས་ཐུགས་ལྷོད་ལྷོད་ངང་གསན་བཞེས་གནང་རོགས། ཨོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཨོ། དེ་གི་གྲ་སྒྲིག་ཡག་པོ་ཟིག་མ་བྱུང་ཐལ། ད་ཡིན་ན་ར། རང་གི་སེམས་གི་མཚོན་བྱེད་ཟིག་ཡིན། དེ་བརྩེ་ལྡན་གྱི་གསན་མཁན་ལྷན་རྒྱས། དུས་ད་ལྟ་ཡིན་ན་རྒྱལ་སྤྱིའི་པེན་འཛིན་གྲྭ་སྙན་ངག་ཕ་ཁྱིམ་གླིང་མི་ཡུལ་དུ་བལྟམས་ནས་ལོ་འཁོར་6་ལོན་པའི་མཛད་སྒོའི་དུས་སྟོན་མཇུག་སྒྲིལ་ལ་ཉེ་བའི་སྐབས་འདི། ད་རང་ཅག་ལ་ཆ་རྒྱུས་ལྡན་པའི་བོད་ཀྱི་སྙན་ངག་གཞུང་ལུགས་སྨྲ་བ། སྐུ་ཞབས་འབའ་སྲས་ལགས། ཡང་ན་སྙན་ངག་ཕ་ཁྱིམ་གླིང་གི་གླིང་གཙོ་རང་ཅག་ལ་ཆ་རྒྱུས་ལྡན་པའི་མི་བུ་གནམ་འདྲ་བ་དེ་ད་ལྟ་ཡིན་གྱི་ན་འདིའི་གླིང་མཚམས་འབྱོར་ཡོད་གི། ཁོང་གིས་ཡིན་གྱི་ན་ད་ཐེངས་སྙན་ངག་ཕ་ཁྱིམ་གླིང་མི་ཡུལ་དུ་བལྟམས་ནས་ལོ་འཁོར་6་ལོན་པའི་མཛད་སྒོའི་དུས་སྟོན་གྱི་སྟེང་ང་། ཡིན་གྱི་ན་ད་དགེ་བའི་བཤེས་གཉེན་རྣམ་པ་དང་ལྷག་པར་དུ་འདི་ལ་ཆེད་ཞུ་བྱས་པའི་གཞས་པ་གཞས་མ་རྣམ་པ། ཚང་མ་ལ་བཀའ་དྲིན་ཞུ་ཆེད་དང་ལྷག་པར་དུ་སྙན་ངག་ཕ་ཁྱིམ་གླིང་གི་འདས་མ་ད་གསུམ་གྱི་བྱ་བ་དང་འབྲེལ་ཏེ། ཨ་ཆོ་གི་མཛད་སྒོ་གི་མཇུག་མཐའི་གཏམ་བཤད་གནང་རྒྱུ་རེད། རྣམ་པ་ཚོས་དགའ་བསུ་གནང་རོགས། ཨོ། བཀྲ་ཤིས་བདེ་ལེགས། དེ་ནས། པེན་འཛིན་གྲྭ་སྙན་ངག་གི་ཕ་ཁྱིམ་མི་ལོ་6་འཁོར་རེ། ད་ཐེངས་ཀྱི་སྐབས་དྲུག་པ་ ཕ་ཁྱིམ་མཛད་སྒོ་གི་སྟེང་ལ་ཆིབས་བསྒྱུར་གནང་བའི་མཁས་དབང་། དེ་ནས་གྲགས་ཅན་དཀྲོལ་ལེན་པ་དང་གཞས་པ། སྙན་ངག་གྱེར་འདོན་པ། རྣམ་པ་ཐམས་ཅད་ལ་ངས་པེན་འཛིན་གྲྭ་སྙན་ངག་ཕ་ཁྱིམ་གྱི་ཚོགས་མི་ཡོངས་ཀྱི་ཚབ་བྱས་ཏེ། ལྷག་བསམ་རྣམ་དག་གི་སྒང་ནས་རྣམ་པ་ཚོ་ཐམས་ཅད་ལ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡོད། དེ་ནས་དེ་རིང་རྣམ་པ་ཚོ་ལ་དགོངས་དག་ཞུ་ཡ་ཅིག་ལ། ང་དུས་ཚོད་ཀྱི་དུས་ཆེན་ནང་བཞིན་གྱི་ཚོགས་ཐོག་ཏུ་འབྱོར་ཐུབ་མ་སོང་། གང་ཅི་ཡིན་ན་ངེད་ཆོས་འདི་ནས་ས་གནས་ནས་ཧྥ་རན་སི་ནས་ད་གཟའ་ཉི་མ་ལ་བོད་ཀྱི་བྱིས་པ་རིག་ག་བདུན་ཕྲག་གཅིག་གི་ནང་ལ་གཟའ་ཉི་མ་གི་ཉི་མ་འདི་སྔ་དྲོ་ལ་ད་འདི་བོད་ཀྱི་སྐད་ཡིག་དང་ཡི་གེ་གི་ཆེད་དུ་ཅིག་ཚོགས་གི་ཡོད་རེད། 2007་ནས་ད་ལྟ་བར་དུ་ཚོགས་གི་ཡོད་རེད། དེ་ནས་བོད་དགེ་ཡིན་གྱི་ན་50་60་ཟིག་ཡོད་རེད། དགེ་རྒན་ཡང་ལྔ་དྲུག་ཟིག་ཡོད་ཁ་སང་དེ་རིང་། དེ་ནས་དེ་རིང་དགེ་རྒན་གཉིས་ཀྱིས་དགོངས་པ་ཞུས་འདུག་སྤྱིར་བཏང་ཡིན་ན་ངས་དེ་རིང་དགོངས་པ་ཞུས་ནས་ང་འདི་དུས་ཚོད་ཀྱི་དུས་ཆེན་ནང་བཞིན་གྱི་ད་ཚོགས་ཐོག་ལ་བཅར་རྒྱུ་གི་རྩིས་དང་གྲ་སྒྲིག་ཡོད། ཡོད་དྲ་ར། ཡང་དགེ་རྒན་མ་ཚང་བ་དང་དེ་འདྲ་ཡིན་པ་ཡིན་ན། ཕྲུ་གུ་ལ་ལ་ཚོ་ཕ་མ་གི་ཐག་རིང་པོ་ནས་སློབ་གྲྭ་ལ་བསྐྱལ་ཡོང་དགོས་ད་ཚོད་ནས། དེ་གི་དུས་ཚོད་དེ་ཆུད་ཟོས་ལ་སོང་བ་ཡིན་པ་ན་ཧ་ཅང་གི་དུས་ཚོད་ཉུང་ཉུང་ཅིག་མ་གཏོགས་ཡོད་པ་མ་རེད། བདུན་ཕྲག་གཅིག་གི་ནང་ཐེངས་མ་གཅིག་དེ་ར་དུས་ཚོད་ཉུང་ཉུང་ཅིག་རེད། དུས་ཚོད་ཉུང་ཉུང་དེ་ཆུད་ཟོས་སུ་བཏང་བ་ཡིན་ན་འགྲིག་གི་མི་འདུག་སྙམ་ནས། ད་ནང་ངའི་དགོངས་པ་མ་ཞུ་བ་བྱས་ནས། དེ་ཞ་ཡི་ཟིག་གི་བོད་ཡིག་གི་སློབ་ཁྲིད་དེ་ལ་སོང་ནས་ད་ད་ལྟ་རང་རང་ཁྱིམ་དུ་འབྱོར་མ་ཐག་པ་ཡིན། དེའི་ཆ་ནས་དེ་རྣམ་པ་ཚོ་ལ་ཐུགས་བརྟན་དགོངས་དག་ཅིག་ཞུ་དགོས། མ་ཞུ་ཀ་མེད་ཅིག་ཆགས་སོང་། དེའི་སྒང་ནས་དེ་ཐོག་མར་དགོངས་དག་ཞུ་བ་ཡིན། ནས་ད་ད་ཐེངས་ཀྱི་པེན་སྙན་ངག་འཛིན་གྲྭ་མི་ལོ་6་སོན་པ་གི་ད་མཛད་སྒོ་ཐེངས་དྲུག་པ་འདིའི་སྟེང་ལ་ཆེས་རང་ཉིད་དགའ་འོས་པ་ཅིག་ལ་ཆེས་དགུང་ལོ་བགྲེས་པའི་དགེ་རྒན་ཆེན་མོ་ཅི་རི་སན་ཏན་ཚང་ཕེབས་ནས་སྙན་ངག་གི་སྐོར་ནས་བཀའ་སློབ་ཟབ་རྒྱས་གནང་བ་དང་། དེ་མཚུངས་ཀྱི་རྒན་དྲང་སྲོང་དང་། དེ་ནས་ད་མཁན་པོ་རྫ་ཚེ་རིང་བཀྲ་ཤིས། ཆོས་གྲགས་ཕོ་ཉ་ལ་སོགས་པ་གི་མཁས་དབང་རྣམ་པ་དང་། ལྷག་པར་དུ་བོད་ཕྱི་ནང་གཉིས་ལ་སྙན་པའི་གྲགས་པ་བ་དན་དུ་གཡོ་བའི་ཆུང་དུས་ནས་ད་ལྟའི་བར་དུ་སྙན་པ་ཧ་ཅང་ཐོས་པ་གི་གླུ་བ་དཀྲོལ་ལེན་པ་ཤར་སྟོན་མཆོག་དེ་ནས་ཨ་མཆོག་མགོན་པོ་དོན་གྲུབ། དེ་ལ་སོགས་པ་གི་ད་བཀྲ་ཤིས་དོན་གྲུབ་དང་མཐར་ཕྱིན་ལ་སོགས་པ་རྣམ་པ་ཚོ་ཆ་ཚང་ཁ་སང་འདི་གདན་འདྲེན་ཞུས་པ་གི་ཁོངས་སུ་ཆིབས་བསྒྱུར་གནང་དགོས་ཡོད་པ་གི་མིང་བྱང་དེ་ཅིག་མཐོང་དུས་ཐག་ཚོད་ནས་ཧ་ཅང་གི་དགའ་བ་དང་སྤྲོ་བ་ཆེན་པོ་སྐྱེས་སོང་། དེ་ལས་ཀྱང་སྒྱུ་རྩལ་པ་གི་ཁོངས་ནས་མགོ་ལོག་ཟླ་བྷེ་དང་། དེ་ནས་ཡང་ངག་གི་སྒྱུ་རྩལ་པ་ད་མགར་དབང་ཆེན་ལ་སོགས་པ་རྣམ་པ་ཚོ་མང་པོ་ཞིག་ཕེབས། དེ་ཕན་ཆད་ནས་གཞས་པ་གཞས་མ་སྙན་ངག་སྐྱེར་མཁན་མང་བ་ཅིག་ཕེབས་བྱས་ནས། སྙན་ངག་གི་ཕ་ཁྱིམ་འདི་ལ་ད་མཛད་སྒོ་ཟེར་ན་འགྲིག་གི། འདི་འདྲ་ཅིག་བརྩི་སྲུང་བྱས་པ་དེ་ལ་རམ་འདེགས་གྱ་ནོམ་པ་ཅིག་གནང་བ་དེ་ལ་ཧ་ཅང་གི་ཐུགས་རྗེ་ཆེ་དང་རང་ཉིད་ན་ཅིག་དགའ་བ་ཆེན་པོ་ཅིག་སྐྱེས་ཡོད། སྤྱིར་བཏང་གི་རྣམ་པ་ཚོ་མཁས་དབང་ཡིན་པ་ན་འགྲིག་གི། གཞས་པ་ཡིན་ན་འགྲིག་གི། གར་སྟེགས་གཅིག་གི་སྟེང་ལ་གདན་འདྲེན་ཞུ་དགོས་པ་ཡིན་པ་ཡིན་ན། དེ་ཧ་ཅང་གི་དཀའ་ལས་དཀའ་འབྲས་ཅིག་ཡོད་པ། འགྲོ་གྲོན་དཀའ་ཚེགས་ཅིག་གཏང་དགོས་པ་དེ་ང་ཚོ་ཚང་མ་གི་ཤེས་གསལ་རེད། ད་ཡིན་ན་ཡང་ང་ཚོ་བརྡ་འཕྲིན་གྱི་དུས་རབས་འདི་སྐབས་ཡིན་པ་ཡིན་ན་ཡང་། མཁས་པ་དང་གཞས་པ་གྲགས་ཅན་དེ་ཚོ་གདན་འདྲེན་ཞུ་དགོས་པ་ལ། དེ་དེང་གི་དེ་ལས་སླ་བོ་ཅིག་དང་དེ་འདྲའི་རྩ་བ་ནས་མ་རེད། དེ་ལ་ཡང་དཀའ་ལས་རིམ་པ་མང་པོ་ཅིག་ཡོད་རེད། རེད་དྲ་ར་རྣམ་པ་ཚོ་འདི་ཐུགས་དགའ་སེམས་ཆེན་པོ་གི་སྒང་ནས་འདི་འདྲ་ཅིག་ཕེབས་ནས་མཉམ་ཞུགས་གནང་ནས་འདི་འདྲ་བྱས་པ་ཡིན་པ་དེ་སྤྱི་མཐོ་ས་ཅིག་ནས་རྒྱ་ཆེ་ས་ཅིག་ནས་བཤད་པ་ཡིན་ན། སྙན་ངག་གི་ཕ་ཁྱིམ་ལྟ་བུའི་འདི་ལྟ་བུའི་ཚོམས་གཅིག་ལ་རམ་འདེགས་ཀྱི་ཚུལ་དུ་མ་ཡིན་པ། རང་བོད་མི་རིགས་ཀྱི་ད་སྐད་ཡིག་དང་སོ་ལྟ་དང་དེ་འདྲའི་ཅིག་ལ་འབྲེལ་ཡོད་པ་འདི་རྣམ་པ་ཚོ་གི་ཆེད་དགོངས་དུ་གསལ་ནས། འོ་ཟེར་ནས་ད་དེ་འདྲའི་གི་རྒྱབ་སྐྱོར་ཅིག་བྱས་པ་དེ་ང་རང་ཉིད་ཀྱིས་ན་ངོས་འཛིན་ཞུ་གི་ཡོད། དེ་ཡིན་པའི་ཆ་ནས་རྣམ་པ་ཚོ་ལ་དེ་བཀའ་དྲིན་ཆེ་ཟེར་ནས་ཞུ་གི་ཡོད། དེ་ཡ་ང་ཚོའི་བརྡ་འཕྲིན་ཅིག་གི་སྒང་ནས་ད་ང་ཚོའི་མི་རེ་རེ་གི་ལག་པ་ལ་ཁ་པར་ཅིག་བཟུང་ནས་འདི་གི་ནང་ནས་ད་གཏམ་བཤད་ཅིག་བྱས་པ་དེ་ལ་ཡིན་ན་ཡང་ཧ་ཅང་གི་གར་སྟེགས་ལྟ་བུའི་སྟེང་གི་དེ་འདྲའི་ཅིག་ཕན་ཚུན་གཅིག་གཅིག་ལ་ངོ་མཐོང་བ་གི་དེ་འདྲའི་གི་སྐད་ཅིག་སྙིང་ནམ་ད་སྙན་ནང་གསོན་པོ་ཅིག་མ་རེད་དྲ་ར། ཡིན་ན་ཡང་ལུས་ངག་ཡིད་གསུམ་གྱི་ནང་ནས་ང་ཚོའི་ལུས་ཀྱི་རྣམ་འགྱུར་དང་ལུས་ཀྱི་འགུལ་སྐྱོད་དེ་མ་མཐོང་བ་ཙམ་རེད་མ་གཏོགས། ངག་གི་ཉམས་འགྱུར་དང་ངག་གི་རོལ་དབྱངས་ལ་སོགས་པ། ཡིད་ཀྱི་བསམ་བློ་དང་ཡིད་ཀྱི་དགའ་སྐྱོ་ཆགས་སྡང་ལ་སོགས་པ་དེ་ང་ཚོའི་སྐད་ཀྱི་གདངས་དང་དེ་གི་ཉམས་འགྱུར་ལས་ཉམས་སུ་མྱོང་ཐུབ་ཀྱི་ཡོད་ནོ་རྒྱུ་མཚན་གྱིས། ད་སྐད་འཕྲིན་ལ་སོགས་པ་འདི་མ་དར་གི་སྔོན་ནས་ཡ་རླུང་འཕྲིན་ལ་སོགས་པ་དེ་འདྲའི་གི་སྒང་ནས་རྒྱང་བསྒྲགས་དང་དེ་འདྲའི་བྱེད་པ་ལ་བལྟས་ན་ཡང་ང་ཚོ་དེ་གལ་ཆེན་རང་བཞིན་དུ་ཡིན་པ། ང་ཚོས་འདི་དང་འདི་ལྟ་བུའི་གི་བརྒྱུད་ལམ་སོ་སོ་ནས་ཡང་རང་གིས་ག་འདྲ་ཅིག་གོ་བསྡུར་དང་བྱས་པ། མི་རིགས་ཀྱི་ཆེད་དང་ཡང་ན་རིག་གཞུང་གི་ཆེད་དུ་འདི་དང་འདི་ལ་སོགས་པ་གིས་ད་དེ་འདྲའི་གི་བྱེད་སྒོ་གང་ཞིག་སྤེལ་བ་ཡིན་ནའང་དེ་ཡང་རིན་ཐང་ཆེན་པོ་ཞིག་ཡོད་པ་དེ་ང་ཚོས། ད་སྔོན་མའི་རླུང་འཕྲིན་ལ་སོགས་པ་གི་དེ་འདྲའི་གི་དཔེ་ཅིག་བླངས་ན། འདི་དག་འདི་གི་དགེ་མཚན་ཁྱད་པར་བ་ཟིག་ཡོད་པ་འདི་ཡང་ཞིག་ནས་རྟོགས་ཐུབ་པ་དེ་འདྲའི་ཅིག་རེད། པའི་སྒང་ནས་དེ་རྣམ་པ་ཚོས་འདི་ཐོག་ལ་ཕེབས་བྱས་ནས་ང་རྒྱལ་བར་སྲིད་ནས་ཁ་ཚང་དེ་དེ་རང་རང་ཉིད་ཀྱི་དུས་ཚོད་དང་། དེ་ནས་རང་ཉིད་ཀྱི་ད་དཀའ་ངལ་དཀའ་སྡུག་གང་ལ་ཅིག་མ་འཛེམ་པ་བྱས་ནས། ད་དེ་རིང་བར་དུ་འདི་འདྲའི་བྱས་ནས་ད་མགོ་བོ་བཀྲ་ཤིས་པ་ནས་མཇུག་བཀྲ་ཤིས་པའི་ངང་ནས་བསྡུ་ཐུབ་པ་འདི་ལ་ཧ་ཅང་གི་དགའ་གི་ཡོད། དེ་དོན་དག་གཅིག་རེད། དེ་ཕན་ཆད་ནས་ད་ངའི་པེན་འཛིན་གྲྭ་སྙན་ངག་གི་ཕར་ཕྱིན་ཟེར་གོ་འདི་གི་ལོ་རྒྱུས་སྔ་རིམ་བྱུང་གསུམ་འདི་ཡིན་གྱི་ན་ཁ་སང་ད་འདི་རྒན་ཆོས་གྲགས་ལྷ་མོ་གཅིག་གིས་རགས་རིམ་གསུངས་པ་རེད་ལ། དེ་རིང་པེན་གྱི་ད་རྒྱུན་ལས་ནང་ན་བཞུགས་ནོ་གི་ཨ་རིག་དགེ་མཐོང་གིས་གསལ་ཞིང་རྒྱས་པ་བྱས་ནས་དེ་གསུངས་སོང་། འདྲི་སྒང་ལ་དེ་ལ་ངས་དམིགས་བསལ་གྱིས་ད་དུས་ཚོད་འཕྲོ་བརླག་བྱས་ནས་རྣམ་པ་ཚོ་ལ་ཅིག་དེ་དུས་ཚོད་ཀྱི་འགོག་རྐྱེན་བཟོ་མི་དགོས་པ་བྱས་ནས་མང་ཅིག་དེ་བཤད་མི་དགོས་གི། ཡིན་ན་ད་སྙན་ངག་གི་ཕར་ཕྱིན་ཟེར་གོ་ནོ་འདི་ད་ད་ལོ་ད་པེན་འཛིན་གྲྭ་ཟེར་ནས་ད་རྒྱལ་སྤྱིའི་རང་བཞིན་ཅན་གྱི་ཚོགས་སྡེ་ཆེན་པོ་འདི་གི་ད་ཡན་ལག་ཏུ་གྱུར་བའི་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ཀྱི་ཡན་ལག་གི་ནང་དེ་ཐོན་འཇུག་འདྲ་དེ་འདྲ་ཅིག་བྱས་པ་རེད། དེ་མ་བྱས་གི་སྔོན་ལ་འདི་ད་ཅིག་ག་རེ་ང་ཚོ་ད་སྙན་ངག་གི་ཕར་ཕྱིན་ཟེར་ནས་ད་ཚོགས་སྡེ་འདི་འདྲ་ཅིག་རེད། ད་འདི་འདྲ་ཅིག་ཡིན་པ་འདི་ཡ་ངང་ནས་འཇལ་ན་ད་གཙོ་བོ་ང་ཚོ་གི་ཁ་ཕྱོགས་ས་འདྲ་བོ་དེ་ད་སྙན་ངག་གི་ང་ཚོ་བོད་ཀྱི་སྒྲ་རིག་གི་ཁོངས་སུ་གཏོགས་པའི་ད་སྙན་ངག་གི་ཕྱོགས་འདི་གཅིག་པུ་ལ་གཉེར་དགོས་ཡོད་ནི་རེད། འདི་ཕྱོགས་གཅིག་པུ་ལ་གཉེར་དགོས་པ་གི་རྒྱུ་མཚན་དེ་ཡ་ང་རང་ཉིད་སྙན་ངག་ལ་དགའ་བའི་དུང་ཞེན་ཙམ་ཅིག་མ་རེད། དེ་སྙན་ངག་དང་འདི་འདྲའི་ལ་བྲི་བ་ཡིན་ན་རང་གི་ཚོར་བ་དེ་ཅི་སྡུག་གང་ཞིག་ཡིན་པ་ཡིན་ན་ཅིག་གསོ་གནང་ན་གསོ་བའི་ཁ་ཐུག་ལ་གསོ་བ་དང་། དེ་ན་ཅིག་སྡོད་པའི་ཁ་ཐུག་ལ་སྡོད་པའི་དེ་གི་ཚོར་བ་གི་རྗེས་སུ་འབྲང་བ་བཙན་པོ་ཞིག་ཡོད་རེད་ཟེར་ན་བཙན་པོ་ཞིག་ར་མ་རེད། ད་རང་ཉིད་ཀྱི་བསམ་བློ་བཏང་སྟངས་ཀྱི་སྒང་ནས་ཡིན་ན། ད་སྙན་ངག་ཟེར་བ་འདི་སྤྱིར་བཏང་གི་འུ་ཚོ་སྙན་ངག་གི་རིག་པ་ཟེར་བ་འདི་ཆི་ཟེར་ན། ད་རིག་གནས་བོད་ལ་རིག་གནས་10་ཡོད་པ་གི་ནང་ནས། ད་ཁོ་སྤྱིར་བཏང་གི་སྒྲ་རིག་པའི་ཁོངས་སུ་གཏོགས་པ་ཅིག་རེད་དྲ་ར། ཡིན་ན་ཡང་སྙན་ངག་གི་རིག་པ་འདི་ལ་བརྟེན་ནས་འདི་ཅིག་ཤེས་ནས་བྱང་ཆུབ་པ་ལྟ་བུ་ཅིག་གྱུར་པ་ཡིན་ན། ཡི་གཏམ་གྱི་རིགས་ཀ་འཇུག་བདེ་བ་དང་ལྷོད་བདེ་བ་གི་དེ་འདྲས་ཅིག་ཡོང་གི་ཡོད་པ་དེ་སྔ་མ་གི་མཁས་པ་རིགས་ཀ་གིས་གསུང་གི་ཡོད་རེད། དེ་འདྲའི་སྒང་ནས་སྙན་ངག་གི་རིག་པ་འདི་ད་ས་སྟེང་གི་རིན་པོ་ཆེ་རྣམ་པ་གསུམ་གྱི་ནང་དྲངས་ཡོད་ནོ་གི་རྒྱུ་མཚན་གཅིག་གལ་ཆེ་རང་བཞིན་གྱི་གཅིག་དེ་སྙན་ངག་ལ་བརྟེན་ནས་ད་གཞུང་ལུགས་མང་པོ་ཞིག་རྟོགས་པ་ཡིན་པ་ན་རྟོགས་སླ་བར་འགྱུར་བ་གི་དགེ་མཚན་གཅིག་ཡོད་གི། དེ་ཡིན་པའི་ཆ་ནས་འདི་དོན་ཆེན་གལ་ཆེན་དུ་བཟུང་བ་གཅིག་ཡིན། ཆ་ནས་ད་ང་ཚོ་མི་རིགས་གཅིག་ཡིན་པ་ཡིན་ན་མི་རིགས་དེ་གི་ངོ་གདོང་དེ་མ་ཉམས་པ་དང་། མི་རིགས་དེ་གི་ཁྱད་ཆོས་དང་སྤྱིར་བཏང་ ད་འདི་འཛམ་བུ་གླིང་འདིའི་སྒང་ནས་མི་རིགས་གང་ཞིག་དེ་གནས་དགོས་ན་སྐད་དང་ཡི་གེ་ལ་ཐུག་དགོས་པ་དེ་གལ་ཆེན་པོ་ཡིན་པ་ཨ་ཅང་ཅང་རེད། ད་ལ་དེ་གི་རྩ་བའི་གི་གཟིམ་ས་དེ་མི་རིགས་ཀྱི་གོམས་གཤིས། མི་རིགས་ཀྱི་བསམ་བློ། མི་རིགས་ཀྱི་དགའ་སྐྱོ་ཆགས་སྡང་ལ་སོགས་པ་དེ་བཟུང་ས་གི་འདི་བཟུང་ཐག་ལྟ་བུ་དེ་གང་རེད་ཟེར་ན་སྙན་ངག་གི་ད་བཟུང་ཐག་གི། ང་རང་གི་བསམ་བློ་བཏང་སྟངས་གཅིག་དེ་འདྲ་ཡིན། གང་ཞིག་ཡིན་པ་ན་མི་རིགས་དེ་གི་བསམ་བློ་དང་མི་རིགས་དེ་གི་འདུ་ཤེས་ཟེར་བ་དེ་ཞིབ་འཇུག་བྱས་ནས་དེ་གི་རིག་གཞུང་གི་ཁོངས་གཏོགས་ནས་མི་རིགས་དེ་གི་དགའ་སྐྱོ་ཆགས་སྡང་གི་འདུ་ཤེས་འདི་ཧ་ར་རྟོགས་ནས་དེ་གོམས་གཤིས་དེ་ཧ་ར་བལྟས་སོང་ན་བརྡ་སྤྲོད་ཀྱི་སྒང་ནས་ཡ་དེ་རྟོགས་མི་ཐུབ་གི་ར། ཡིན་ན་ཡང་ཅིག་ད་ཚད་མ་རིག་པ་ཡིན་ན་ཆོག་གི། བཟོ་རིག་པ་ཡིན་ན་ཆོག་གི། ད་འདི་གང་ཞིག་གང་གི་ཡིན་པ་ཡིན་ན་ཡང་མི་རིགས་དེ་གི་ཁྱད་ཆོས། མི་རིགས་དེ་གི་བསམ་བློ། མི་རིགས་དེ་གི་སྙིང་སྟོབས་ལ་སོགས་པ་དེ་ཅིག་གང་རེད་ཟེར་ན་རིག་གནས་གཞན་པ་ཟིག་གིས་དེ་རྟོགས་མི་ཐུབ་གི། དེས་ན་དེ་རྟོགས་བྱེད་གོ་གི་དེ་གང་ན་ཡོད་གི་ཟེར་ན་སྙན་ངག་གི་ན་ཡོད་གི། སྙན་ངག་གི་ཁྲོད་འདི་ནས་བོད་ཀྱི་སྙན་ངག་གི་ད་གི་ཁྲོད་ནས་བོད་ཀྱི་ད་ཆི་ཟིག་རེད་ཟེར་ན་མི་རིགས་འདི་གི་ས་ཁམས་འདི་རྟོགས་གི་ཟེར། མི་རིགས་འདི་དཔའ་ན་དཔའ་བོ་ཡིན་པའི་སྙིང་སྟོབས་འདི་ཡ་གི་གང་གི་སྒྲ་དེ་གང་ན་ཐོས་གི་ཟེར་ན་སྙན་ངག་གི་ནང་ན་ད་ཐོས་གི་ཟེར། དེ་ཅི་དང་གང་ལྟ་བུ་ཞིག་ཡིན་པ་དེ་ཡ་གང་ནས་རྟོགས་གི་ཟེར་ན་སྙན་ངག་གི་ནང་ནས་ད་རྟོགས་གི་ཟེར། དེ་རྟོགས་ནོ་གི་རྒྱུ་མཚན་ཆི་ཟིག་རེད་ཟེར་ན་མིའི་སྙན་ངག་ཟེར་བ་འདི་མིའི་རིགས་ཀྱི་དགའ་སྐྱོ་ཆགས་སྡང་ལས་གྲུབ་ཡོང་ནོ་གི་དེ་མོ་གི་ད་སྐད་ཆ་ཚིག་གི་ཕྲེང་བ་ཅན་ཟིག་རེད། འདི་འབྱུང་ས་གི་གཞི་དེ་ཡང་གང་རེད་ཟེར་ན་མི་དེ་རང་རང་གི་ཡིན་ན་ཆོག་གི། མི་རིགས་ཅིག་ཡིན་ན་ཆོག་གི། དེ་དགའ་སྐྱོ་ཆགས་སྡང་གི་སྒང་ནས་བྱུང་ཡོད་གི། དེ་ཡིན་དང་ན་འདི་བྱུང་བ་ལ་བརྟེན་ནས་འདིའི་སྒང་ནས་ད་ཧ་ཁོ་རེ་མི་རིགས་དེ་གི་དགའ་སྐྱོ་ཆགས་སྡང་ལ་སོགས་པ་དེ་ཡང་རྟོགས་བྱེད་ལ་ཡང་གང་འགྲོ་གི་ཟེར་ན་སྙན་ངག་རིག་པ་དེ་འགྲོ་གི། དེ་ཡིན་དང་ན་སྙན་ངག་ཟེར་ནོ་འདི་ཆི་ཟེར་ན་མི་རིགས་དེ་གི་སྲོག་རྩ་དང་མི་རིགས་དེ་གི་གོམས་གཤིས་ལ་སོགས་པ་འདི་རྒྱུན་དུ་གནས་དགོས་པ་དང་འདི་གནས་བྱེད་ཀྱི་བརྟན་པོ་གི་ད་གི་ཀ་རྡོ་འདྲ་བོ་འདི་གང་ཆགས་ཀྱི་འདུག་ཟེར་ན་འདི་སྙན་ངག་ཆགས་ཀྱི་འདུག་ཨ་ཚོ་དམངས་ཁྲོད་ནས་བྱུང་བ་གི་གླུ་དང་ལ་གཞས་ལ་སོགས་པ་འདི་ཡང་རིན་ཐང་ངེས་ཅན་ཞིག་ཡོད་ནོ་འདི་ཆི་ཟིག་རེད་ཟེར་ན། དེ་གི་དགའ་སྐྱོ་ཆགས་སྡང་གི་དེ་རྫུན་བཟོ་མ་ཡིན་པ་དགའ་སྐྱོ་ཆགས་སྡང་ནི་རང་བྱུང་དུ་གདོལ་པ་གི་དེ་འདྲའི་གི་ད་སྙན་ངག་གི་ཁོངས་སུ་གྱུར་བ་ཅིག་ཡིན་ནོ་རྒྱུ་མཚན་གི་ཨ་ཟུག་འདི་དང་ལ་གཞས་ལ་སོགས་པ་འདིའི་ལ་ཁ་གི་ནས་ཧ་རེ་བལྟས་སོང་ན་རང་གི་མི་རིགས་འདི་གི་ཆི་མོ་ཟིག་ཡིན་ནི་ན་ཡུལ་དང་གོམས་གཤིས་ལ་སོགས་པ་འདུ་འབྲལ་དང་ལ་སོགས་པ་གི་གང་ཚང་མ་འདི་གང་ད་རྟོགས་ཐུབ་གི། འདི་རྟོགས་ཐུབ་ནོ་འདི་ཆི་ཟིག་རེད་ཟེར་ན་ད་མི་རིགས་འདི་ད་ངོ་བོ་འདི་བརྩི་སྲུང་བྱེད་པའི་གི་ད་འདི་གི་རིག་གཞུང་ཁྱད་དུ་འཕགས་པ་ཟིག་ཆགས་ཡོད་གི། འདི་ནོ་རྒྱུ་མཚན་གི་སྙན་ངག་འདི་ཧ་ཅང་གི་གལ་ཆེན་རང་བཞིན་ཅན་ཅིག་རེད་ཟེར་ནས་ད་གཙོ་བོ་སྙན་ངག་གི་ཕྱོགས་འདི་ལ་ཁ་ཕྱོགས་ནས་ད་འདིའི་སྒང་ལ་ཤུགས་གཅིག་རྒྱག་གི་ཡོད་པ་གི་གནད་དོན་ཉུང་ངུ་དེ་ཆགས་བསྡད་ཡོད། རེད་དྲ་ར་རང་ཉིད་ཡིན་ན་གཅིག་ནས་ད་ཤེས་འཇོན་གང་གི་ཐོག་ནས་ཡིན་ན་ཡང་དེ་འདྲའི་གི་མཐར་ཕྱིན་པ་མ་རེད། རང་ཉིད་ཡིན་ན་ལ་ད་ཅིག་སྙན་ངག་ལ་ཅིག་བྱང་ཆུབ་པ་དེ་འདྲའི་རྩ་བ་ཉིད་ནས་མ་རེད། དེ་ཡིན་དུས་ད་ནི་གཅིག་ནས་སྙན་ངག་གི་ཕར་ཕྱིན་འདི་བཙུགས་ནས་ལོ་ངོ་6་གི་སྒང་ལ་ད་དཔེ་ཁྲིད་ར་འདི་འདྲའི་འཆད་ཁྲིད་ཟེར་ན་ཆོག་གི་རབ་དང་རིམ་པ་མང་པོ་བྱས་ནི་རེད། ད་དེ་བྱས་པ་ལ་བརྟེན་ནས་ད་ཅིག་ཡར་རྒྱས་ལ་འདི་མོ་ཟིག་འགྲོ་སོང་། ཕན་ཐོགས་ཆེན་པོ་འདི་མོ་ཟིག་བྱུང་སོང་ཟེར་བ་ཅིག་རང་ཉིད་ལ་བཤད་དཀའ་གི། བཤད་དཀའ་གི་ར་ཡིན་ན་ཡང་མུ་མཐུད་དུ་འདི་མཇུག་སྐྱོང་བ་དང་འདིའི་སྒང་ལ་ཅིག་སེམས་ཤུགས་མ་ཆག་པ་སྒང་ནས་དེ་འབད་པ་ཆེན་པོ་དང་བརྩོན་པ་ཆེན་པོ་ཡིན་པ་དེ་ད་ལྟ་ཡིན་ན་ར་རང་ཉིད་ལ་དམ་བཅའ་དེ་བརྟན་པོ་ཡོད། རང་གི་སེམས་ན་དྲན་པ་ནང་བཞིན་གྱི་ལག་ལེན་དུ་འགྲོ་མི་ཐུབ་པ་གི་ད་ཅིག་འགག་རྐྱེན་བར་རྐྱེན་དེ་མོ་ཡང་མང་བ་བྱུང་གི། གཅིག་ནས་ཡིན་གྱི་ན་ད་རང་ཉིད་ཡིན་གྱི་ན་ད་བྲེལ་འཚུབ་ཀྱི་སྒང་ནས་ད་ཉི་མ་རྟག་པར་ད་དུས་ཚོད་ཀྱི་དབང་དུ་གྱུར་པའི་ལས་ཀ་དང་དེ་འདྲའི་ནང་འགྲོ་དགོས་པ་དང་ཡང་ན་ཅིག་ཁྱིམ་ཚང་གི་ད་འཁོར་བ་གི་ནང་ལྷུང་བསྡད་ཡོད་ནོ་གི་མི་ཅིག་ཡིན་དུས་ཐག་ཚོད་ནས་རང་གི་སེམས་པ་ལ་དྲན་པ་ནང་བཞིན་གྱི་དེ་འདྲའི་གི་ནན་ཏན་དང་དེ་འདྲའི་གི་ཅིག་རྒྱུན་སྲིང་གི་དུས་ཚོད་མང་ང་ཟིག་ད་མི་ཡོང་གི། མི་ཡོང་གི་རེད་དྲ་ར་ཡིན་ན་ཡང་དུས་ཚོད་ནན་འཁོན་དང་འདི་འདྲ་ལ་བརྟེན་ནས་ད་མུ་མཐུད་དུ་ཤུགས་རྒྱག་ཡ་དང་འོ་འདི་འདྲའི་ལས་ཀ་ལ་རང་གི་ཡང་ཆོད་སེམས་བརྟན་པོ་ཡོད། གི་རྣམ་པ་ཚོ་གི་ཁ་སང་སྒང་ནས་ད་སྙན་ངག་གི་སྐོར་གྱི་གལ་ཆེའི་རང་བཞིན་དང་འདི་འདྲའི་མང་ང་ཅིག་གསུངས་ཡོང་དུས་ཐག་ཚོད་ནས་རང་ཉིད་ཀྱིས་ན་འདི་ལྟ་བུའི་གི་རང་གི་བསྒྲུབ་བྱ་འདིའི་དག་གོ་འདི་ད་རང་གི་དང་ལེན་བྱས་པ་རང་གི་སོང་དང་ཞིག་འདི་འདེམས་བྱ་བ་འདི་ཡ་ཅིག་ནོར་མེད་ཁུ་བསམ་བསམ་གི་དེ་འདྲའི་གི་གན་བྱུང་སོང་། རྣམ་པ་ཚོ་གི་གསུང་བཤད་ཀྱི་ཁྲོད་ནས་ད་མ་འོངས་པ་དང་འདི་དང་འདི་ད་འདི་སྒྲུབ་བཞིན་པ་སྒྲུབ་དགོས་པའི་གནད་དོན་མང་ང་ཅིག་རང་ཉིད་ཀྱི་སེམས་ངོར་ལ་བབས་སོང་། དེ་རྣམ་པ་ཚོ་ལ་བཀའ་དྲིན་ཆེ་ཟེར་ནས་ཞུ་དགོས་ཡོད། ངས་ད་འདི་ནས་དུས་ཚོད་མང་ཟིག་བཀག་ནས་རྣམ་པ་ཚོ་སུན་པོ་བཟོས་པ་གི་དེ་འདྲའི་ཅང་ཅིག་མེད་གི། མཐའ་དོན་དེ་ལ་ཞུ་བ་དེ་ད་འདི་སྙན་ངག་གི་ཕར་ཕྱིན་གྱི་ནང་ལ་བཞུགས་པ་གི་ད་སྐུ་མགྲོན་མཁས་པ་བཞི་བ་རྣམ་པ་ཚོ་ཚང་མ་ལ་ད་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་ནས་ཞུ་བ་གཅིག་དང་། དེ་ནས་ད་ཐེངས་ངས་འདི་གི་མགོ་སྔ་བར་གསུམ་ལ་དཀའ་ལས་དཀའ་ཚེགས་མང་མྱོང་ཡོང་བ་གི་ད་འདི་གོ་སྒྲིག་ཚོགས་ཆུང་ལྷག་པར་དུ་ཚོགས་གཞོན་གདོང་ཆེན་པོ། དེ་ནས་ད་འདི་འདུ་འཛོམས་བྱེད་མཁན་གྱི་ད་བསོད་ནམས་རྒྱལ་དང་། དེ་ཡིན་དང་ན་ཆུང་ལ་སྒྲོལ་མ། རྣམ་པ་ཚོ་ཚང་མ་ལ་ཡང་བཀའ་དྲིན་ཆེ་ཟེར་ནས་ཞུ་དགོས་ཡོད། ད་དེ་མ་གཏོགས་ང་དམིགས་བསལ་གྱི་ཅིག་ཆེ་ཡ་ཅིག་ཞུ་སྟངས་ཀྱི་དེ་འདྲ་ཅིག་མེད་གི། དེ་རྣམ་པ་ཚོ་ཚང་མ་སྐུ་ཚེ་རིང་ཁ་དྲོ་བཀྲ་ཤིས་ཟེར་བ་དེ་ཡིན། རེད། གསན་མཁན་ལྷན་རྒྱས། གོང་གི་ཡིན་གྱི་ན་དགེ་རྒན་འབའ་སྲས་ལགས་ཀྱི་གསུང་བཤད་ཀྱིས་ང་རང་ཚོ་ཚང་མ་ལ་སྨྲ་བསམ་བརྗོད་འདས་ཀྱི་ཚོར་སྣང་ཞིག་ངམ་ངམ་ཤུགས་ཤུགས་བྱིན་ཐལ། དེ་ལྟ་ལོས་ཡིན། དགེ་རྒན་འབའ་སྲས་ཚང་ཟིག་བཏང་ན་ཡུལ་སྒང་བ་བོ་ལ་བུ་ཟིག་སྐྱེས་ནོ་རེད། ཨ་གོ་ཨ་མ་སང་བུ་ཟིག་ཡོད་ནོ། དུང་སང་མདའ་ཟིག་ཡོད་ནོ། ཨ་གོ་བློ་གཏོང་དཔོན་ཨ་མྱེས་ཆ་རྒན་ཟིག་ཡོད་ནོ། འབྲུག་ཧོ་ཆུང་ཧ་ཁའི་བཟང་ང་ཟིག་ཡོད་ནོ། ཨ་གོ་མགོ་གོང་གི་མོག་ཟིག་ར་ལས་གོང་གི་ཁྲབ་ཟིག་ཡང་གཅིག་བཤད་ན་ཨ་གོ་སྡུག་རྒྱ་མཚོའི་མགོ་ན་གསེར་ཏོག་ཟིག་ཡོད་ནོ་རེད། དཔའ་གཡུང་དྲུང་མགོ་ན་ནོར་བུ་ཟིག་ཡོད་ནི་རེད། ཁོང་གིས་མཚོན་ནས་ཡོང་ན། སྙན་ངག་མེ་ལོང་མའི་གཞུང་ཆེན་དེ། ད་རུང་ངས་མཐེབ་ཐིག་ཐུང་ཐུང་ཡིན་ནི་ཟིག་ར་འབྲོག་པའི་རྩམ་པ་རྫི་རྫི་ཡིན་ནི་ཟིག་ནོ། ཨ་གོ་དགེ་རྒན་འབའ་སྲས་ཚང་རེད། ངས་འདི་ནས་ཚོགས་མི་ཡོངས་ཀྱི་མགྲིན་ཚབ་བྱས་ད་ལས་དགེ་རྒན་ཚང་གི་སྐུ་ཚེ་བསྐལ་བརྒྱར་བརྟན་ཞིང་ཐུགས་ཀྱི་བཞེད་དོན་ཡོངས་སུ་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ་བ་ཡིན། བརྩེ་ལྡན་གྱི་འཕྲིན་གྲོགས་ལྷན་རྒྱས། རྒྱལ་སྤྱིའི་པེན་འཛིན་གྲྭ་སྙན་ངག་ཕ་ཁྱིམ་གླིང་མི་ཡུལ་དུ་བལྟམས་ནས་ལོ་འཁོར་6་ལོན་པའི་མཇུག་མཐའི་བཀྲ་ཤིས་ཀྱི་རོལ་དབྱངས་དང་བསྡོངས་ཏེ། འདི་ལ་ཞུགས་མཁན་གྱི་དགེ་རྒན་སྐྱི་རེ་བསམ་གཏན་ལགས་གཙོས་དགེ་བའི་བཤེས་གཉེན་རྣམ་པ་དང་། ལྷག་པར་དུ་གཞས་པ་གཞས་མ་རྣམ་པ། ཡང་ན་སྙན་ངག་གྱེར་འདོན་མཁན་རྣམ་པ། འདི་ལ་གཏམ་བཤད་སྤེལ་མཁན་རྣམ་པ། ལེགས་སྐྱེས་སྟེར་གོ་ནོ་གོ་རིམ་འདི་དང་བསྡོངས་ད་ལས་ངས་འདི་ནས་བཀྲ་ཤིས་ཀྱི་སྨོན་ཚིག་འཇོག་རྒྱུ་ཡིན། བཀྲ་ཤིས་གང་ཞིག་གཡས་འཁྱིལ་དུང་གི་སྒྲ། གླིང་བཞིའི་ཁྱོན་ཀུན་མ་ལུས་ཁྱབ་གྱུར་ཅིག། བཀྲ་ཤིས་གང་ཞིག་མི་འགྱུར་གཡུང་དྲུང་གཟུགས། ས་འདིའི་རྟགས་མཚན་དཔལ་དུ་བཞད་གྱུར་ཅིག། བཀྲ་ཤིས་གང་ཞིག་ནོར་བདག་ཛམ་བྷ་ལྷས། མི་ནོར་སྲིད་གསུམ་གཡང་གི་དཔལ་སྩོལ་ཤོག། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། རེད། བརྩེ་ལྡན་གྱི་གསན་མཁན་ལྷན་རྒྱས། རྒྱལ་སྤྱིའི་པེན་འཛིན་གྲྭ་སྙན་ངག་ཕ་ཁྱིམ་གླིང་མི་ཡུལ་དུ་བལྟམས་ནས་ལོ་འཁོར་6་ལོན་པའི་མཛད་སྒོའི་དུས་སྟོན་ངག་རིག་སྨྲ་བའི་བཞད་སྒྲ་བཅས་པ་ད་ལྟ་ཡོངས་སུ་མཇུག་རྫོགས་པ་ཡིན། ང་རང་ཚོ་འཛོམས་པའི་དུས་སུ་ངས་ཁྱེད་ཚོར་བཀྲ་ཤིས་བདེ་ལེགས་ཞུ། ང་ཚོ་བྲལ་བའི་དུས་སུ་ཡང་ངས་ཁྱེད་ཚོར་བཀྲ་ཤིས་བདེ་ལེགས་ཞུ། བཀྲ་ཤིས་བདེ་ལེགས་ནི་ལྷན་འཛོམས་ཀྱི་དགོད་སྒྲ་དྭངས་མོ་ཞིག་དང་། བཀྲ་ཤིས་བདེ་ལེགས་ནི་གྱེས་ཕྱག་གི་མཇུག་བྱང་ལེགས་པོ་ཞིག་རེད། མཇུག་མཐར་འདིར་འཛོམས་པ་མཐའ་དག་པོ་བདེ་སྐྱིད་ཀྱི་འཚོ་བ་རྟག་ཅིང་བསམ་དོན་གྱི་རི་མོ་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ།